འདི་ཆེད་མངགས་རྒྱབ་ལོགས་ནས་ཡོང་བསྡད་ཡོད་རེད་སྦག་སྦག་བཏང་ནས། འགྲོ་དེ་ད་ང་ད་རིང་དེ་བྱམས་པ་བཀྲ་ཤིས་སྦག་སྦག་ཞུ་གི་ཡོད། བྱམས་པ་བཀྲ་ཤིས་སྦག་སྦག་ཡོད། ཆེད་མངགས་རྒྱབ་ལོགས་ལ་ཡོད་རེད། ཁ་ཐུག་ཁ་ཐུག་འདྲེ་ཁ་ཐུག་འདི་ཁ་ནི་ཨ་ར་སུམ་མདོ་འདི་རེད། ད་འདི་སུམ་མདོ་འདི་ལས་ས་འདི་ནི་ཨ་ཁ་ཐུག་འགྲོ་ར། ཨེ་ལས་ན་མེད་ན་ཧ་མ་ས་ང་ཚོ་ད་འདི་ལེཊ་ཆ་ཆུ་ཚོད་10་པར་འཛོམས་མེད་ཕྱིར་ད་ར་ཆུ་ཚོད་11་ཡོད་ས་སོ། ཨ་ནི་ད་ཕར་ལིག་ར་རྣམ་པ་ཚོ་ལོ་ཐོན་ཆོག་ཡ་ཡ་ཨ་ནི་ཏུང་གི་ཏུང་གི་ཆེ་གོ་ད་དེ་ཤ་ང་ནི་ཡོང་དེ་ཤི་ག་པོ་ཨ་གནམ་གཤིས་དཔེ་ཡག་པོ་འདུག་ད། མ་ཐུབ་ལ། མཁྲེགས་པོ་འདུག་ཡ། གནས་མ་ཐུབ། དེ་བྲེ་ཡེ་མཁྲེགས་པོ་འདུག་འདི་གནས་མི་འདུག་མ་ཐུབ་ལ་འདི་ཏང་ཁོར་ཡོད་མ་ཁྱོད་རང་། ལགས་སོ། སར་ཇི། ཡ་ད་སི་ཊེན་ཕུལ་སི་ཊེན། བྱམས་པ་བཀྲ་ཤིས་ཏང་ཏང་ལབ་དགོས་འདུག་དེ་ངོ་ལ་སྦག་སྦག་གང་ཞིག་ང་ལབ་ཀྱི་འདུག་ད་ང་ཚོ་དེ་ལས་དེ་འདི་བ་དེ་རེད། ད་ད་ལྟ་པར་ཊི་བཏང་ས་ར། ཨ་ནི་ང་ཚོ་དེ། ད་ཇི་ལྟར་ལབ། བྱམས་པ་བཀྲ་ཤིས་ཕུལ་སི་ཊེན་ཅི་ད། དེ་སུམ་ན་ཀྲོང་ང་ཚོ་ལིད། ཨ་བསྟན་འཛིན་རེད་ཤག་ཨེ་སུ་མོ་ཐོ་སོ་ད། ད་དེ། པར་ཊི་ལ། པར་ཊི་ལེཊ་ཆགས་སོ་ད་ང་ཚོ། ཨ་མ་ང་རང་མ་རེ་འགྲོ་བྱེད་ཤོ། ལམ་ཁ་འདི་ནི་མ་རེད་ལེ། བྱས་ཙང་འདི་ནི་ཕར་རེད་ལེ། ཁ་ལ། ཨ་ནི་ཟི་ཁབ་ཏུ་འགྲོ་དེ་དོ་ཕ་ཅོ་ནི་རེད་ཤག་དེ་ནི་མ་ཅ་ལག་ག་འདྲ་ཨོ་རེད་ན་ཁོང་ཚོས། ཨ་བསྟན་འཛིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཨ། ཚུར་བསྟན་ལ་ད། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཧ་ཡང་ག་ག་ཡ་རེད། ཁོ་ག་ཨ་ཡང་དེ་ཁུ་པོ་ཆུང་ཆུང་གཉིས་ཁྱེར་རེད། ཅ་ལག་ལེན་འདུག་ཝེ། ཧ་ལོ། ཅ་ང་ནུ་མ་ལགས། ཅ་ལག་ཚང་མ་ཨོར་ཚར་ལེས་ལགས། དེ་ཅ་ལག་འདུག་ག་རེ་ང་ཡི་དེ་ཁྱི་དེ་དེ་ཅ་ལག་བཀྲ་ཤིས་བདེ་ལེགས། མིག་དམར་ལགས་བཀྲ་ཤིས་བདེ་ལེགས། ཆོས་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅ་ལག་འདུག་ཧོ། ལེས་ད་དེ་ཁོང་ཚོ་དེ་ཕ་སི་དེ་དེ་ཤི་དེ་ཤི། ངག་དབང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅག་ཅ་ལག་མང་པོ་འདུག་ད་སྒང་ལ། ལས་ཀ་རྒྱུ་མ་ཤི། འགྲོ་ལ། ཨོར་སང་ཆ་སི་ད། རེད། དེ་ནས་ནི་མ་འགྲོ་ལ། ཏིས་སྐར་མ་གཅིག་སིམ་ད་ཀུ་ཤི། དེ་ནས་ནི་མ། ཀི་མ་ནི། ག་ནི་མ། དེ་ནས་ནི་མ་ལེ་ལ། རེད། ཨ་ལེ། ཏིས་ཀ་ཨ་མ། ཨེ་དེ་ཟ་མ་རང་ངོ་། འོང་དེ་ལེ། ཡ་ད་དེ་དེ་ཀི་ཤི། ཨོ་ཡ། ཧོ་ད་དེ་ང་ཚོ་དེར་སླེབས་སོ། ད་ཁོང་ཚང་མ་དེ་དེ་དེ་ཤ་ཁ་སི་ཆང་ས་ལ་རོགས་པ་བྱེད་མཁན་ད་རྒྱ་ད་ཚང་མ་མཉམ་དུ་པར་ཊི་རེད་ད་ད་རེད། ལིང་ག་དང་ག་ལེ་རེད་ད་དེར། དེ་ཁོང་ཚང་མ་དེ་དེ་དེ་ཤ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ཁ་ལག་སོའི་གྲ་སྒྲིག་རེད་ཤག་ད་དེ་ཁོང་ཚོ་ད་ལྟ་མ་ཅི་ལ་རྒྱ་གར་ལེན་ཐུབ། བཀྲ་ཤིས་བདེ་ལེགས། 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 ད་ཡིན་ན་ཁ་ལག་གྲ་སྒྲིག་བྱེད་མ་ཤེས་ན་ཡོང་ཡོང་གོ་དེ་ཚོ། ཡུ་ཊུབ་པར་ཅིག་དེ་དཀའ་ལས་རྒྱག་ཡོང་དེ་ཤི་དེ། ཡུ་ཊུབ་པར་ཅིག་ཨོ་དེ་དཀའ་ལས་རྒྱག་ཡོང་དེ་ཤི་དེ། ང་ཚོ་དཀའ་ལས་རྒྱག་རྒྱུ་དེ་མཐོང་ཡ་མ་ད། ཐེངས་མ་མང་པོ་དབོར་ཚར་ཡིན་ས། ཅ་ལག་མང་པོ་དབོར་ཚར་རེད། ཅ་ལག་མང་པོ་དབོར་ཚར་རེད། ཁྲི་ལེ་ཁི་ལེ་སོ། ང་ཚོ་ལེཊ་ཆགས་འདུག་ཨ་ནི། དེ་དེ་ཡ་ཀེ་རི་བེ་ནི་ཡོད་རེད། ད་ལྟ་ཡིན་ནི་མི་ཚང་མ་ད་སླེབས་མི་འདུག་ཨོ་ད་དེ། ཅ་ལག་ཁྱེར་སླེབས་ཏེ་ཁོང་ཚང་མ། ཅུང་ལུང་འགྲོ་ཅ་ལག་ལེན་ག་འགྲོ་བསམ་སྟ་ག་ཆུ་ལེན་ག་འགྲོ་ཡིན་པས། མེ་རིཇ་རེད། མེ་རིཇ་དེ་པེན་བྱེད། ཅ་ལག་ཅིག་ཁྱེར་སླེབས་བསམ་སྟ་ཆུ་བོ་རོ་ཅིག་ཁྱེར་སླེབས་དེ་ལྟ་དེ་ལག་པ་ལ། མི་རྒན་པོར་མི། ཅ་ལག་ནི་ལེན་ག་འགྲོ་ཡ་ལེན་ན། ལེན་དེ་ཀི་མེ་རྒྱག་གི་འདུག་ད་ག་རེ། ག་རེ་ལེ། ཀུ་ཀར་ཁྱེར་ནས་ཡོད་རེད། ཀུ་ཀར་གཉིས་ཁྱེར་ནས། ཀུ་ཀར་གཉིས་ཁྱེར་ལེ་ལ་མཐོང་ནི་མ་སྟེ་ང་ཚོ། ཡ་ཀ་ངས་ཀ་རེད་ཡང་ཡིན་གྱི་ཁོ་ལོ་ཨོ་གེ་ཡང་ལོ་ཆུང་པོ་རེད། ཡིན་གྱི་དེ་ངས་སུ་རྒྱག་གི་ད་ལོས་ལོས་ཤིག་མི་ཤེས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 ་ལ་མོ་ཞིག་རྒན་པོ་རེད། ཁྱོད་ལོ་འགྲོ་ད་འདི་གཞོན་ཤོས་ར་རྒན་པོ་རེད། དེ། དེ་ཚུར་ཤོད་དང་མཐོང་མི་འདུག་ག་འདྲས་སེ། ཨ་ལོ་གཉིས་ཀྱང་རེད། ཁམ་ཚ་གཉིས་ཀྱང་རེད། ཤོག་དེ་མ་འདྲ། ང་ཚོ་ད་ཅ་མི་འདྲ་བ་ལ་རེད། མ་ང་ང་ཤིབ་བྱེད་པ། ཅ་མི་འདྲ་ཤིབ་བྱེད་པ། ཨ་ཡ། ང་ཚོ་ཅོག་ལུང་པར་མང་པོ་ཞིག་གས་པར་ནི་སྤྲད་པ། ད་ཨེ་ཅེ་པར་བཏང་ན་འགྲིག་ད། ད་རིལ་ཅིག་བཟོས་ར་ད་བུ་མོ་ཚེ་རིང་མཚོ་མོ་ལ་བཟོས་ར། ཚོ་ལུང་འདྲེ་སོང་ད་ད་ལྟ་ཅིག་འགྲོ་ཚར་ར། ངས་ཤེས་ཅི་མི་འདུག་མ་ར་ད། ད་གར་ད་བ་ར། མ་རེད་མ་རེད་ཅོག་ལུང་འགྲོ་འདི་ག་རང་བཟོས། ད་ཟེར་ན་ར་འདི་ག་རང་ཡང་ལས་འདི་ག་ད་ངས་རིལ་བཟོ་འགྲོ། འོ་འདི་ལས་འོ་འདི་ལས་འགྲོ་ད་ནི། ཡ་ལ་ཡ་ལ་ཡ་ལ། འགྲོ་འགྲོ་འགྲོ་འགྲོ། ཀུན་གྱི་ཀྱང་ཚེ་བི་ལི། ཨོ་ཅོག་ལུང་འགྲོ་ཞྭ་མོ་ཡོད་དོ་ཡག་པོ་བྱས། བུ་མོ་ཚེ་རིང་མཚོ་མོ་ལ་ཡོད་དོ། ཕོ་ས་སེམས་པ་ཤོར་སོང་ལ་བར་ད། བུ་མོ་ཚེ་རིང་མཚོ་མོ། ཕོ་ས་སེམས་པ་ཤོར་སོང་ལ་བར་འདི་བྱས་ལ། བུ་མོ་སེམས་པ་ཤོར་སོང་ལ་འདི་བྱས་ལ། ཧ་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 ལ་བར། ཧེ་ཧེ་ཧེ་ཀུན་གྱི་ཡིན་ཚེ་ལ། ཨོའི་ད་རང་ཅི་ད་རང་ཅི་དེ་ལ། དེ་སི་ཊེབ་ལབ་ད་ལ་སྟ་ཅོག་ལུང་འགྲོ་ལ། ཅོག་ལུང་འགྲོ་མ་ད་དང་ཚང་མ་ལབ་བོར་གི་ཅོག་ལུང་འགྲོ་ད་ཡེ་ཤེས་ཨ་ལམ་ཚ་ཤི། དེ་ག་རང་ཅི་གུ་དེ་ས་ཆ་པེ། བུ་མོ་ཚེ་རིང་མཚོ་གི་ཅིག་འཁྲབ་དུས་ཙམ་ལ་ལ་ག་ལེ་ག་ལེ་གཡོ་ར་ཡག་པོ་མཐོང་མི་འདུག་ད། འཁྲབ་དུས་གོ་ར་བུ་མོ་ཚེ་རིང་མཚོ་མོ། ཨོ་ཡ། ཕོ་ས་སེམས་པ་ཤོར་སོང་། འོ་འདི་ཡག་པོ་འདུག་ཅོག་ལུང་འགྲོ་ཏག་ཏག་བྱེད་ཟེར། ང་ཚོ་ལའིན་སྒྲིག་གོ་དང་པོ་ཉིད་ལ། བུ་མོ་ཚེ་རིང་མཚོ་མོ། བུ་ཅོ་སེམས་པ་ཤོར། ཕོ་ས་སེམས་པ་ཤོར་སོང་། བུ་མོ་ཚེ་རིང་མཚོ་མོ། ཕོ་ས་སེམས་པ་ཤོར་སོང་། ཧ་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 ཧ། ཨ་ཧ་ལ་ངས་འདི་རེད་ད་ཤི་རེད། ངས་ལས་མ་ས་ངས་ལ། ཁོ་རང་ཡིན་ཁོ་རང་ཡིན་རེད་ཅུང་ཅུང་ཞིག་འདུག་སྟེ། ཨ་ཁྱིམ་བདག་ཡིན་ད་དེ་རེད། དེ་ཁོ་རང་ཉིད་ཁོ་རང་ཉིད་རིལ་བཟོས་ཏེ་ཤི་དེ་ལ་ཧ་ཡ་མར་ཤི། ཁོ་མ་ཤིན་རྒྱ་བོ་དེ་ལ་ཨུ་དེ་མི་འདུག་ར། ཡ་ད་ཅང་རུ་ཡ། ལའིན་ག་འདྲ་འགྲིག་གི། ཁོ་ཚོ་ད་ལྟ་འདི་བྱེད་ཀྱི་འདུག་ཁོ་ཚོ་ད་ལྟ་གཞས་ཀྱི་ད་ལྟ་རི་ཧར་སལ་བྱེད་ཀྱི་འདུག་ཁོ་རང་ཚོ། མ་རེད། འདི་རེད་ར། བུ་མོ་ང་འདུག་སིང་གལ་ཡིན་པ་ར་ཁྱེད་རང་ཚོ་མེད་པ་བྱས་ར། བུ་མོ་ཚེ་རིང་མཚོ་མོ། ཕོ་ས་སེམས་པ་ཤོར་སོང་། སེམས་པ་ཤོར་སོང་ར། འདི་ལ་ར། ཁྱེད་རང་ཚབ་རྒྱག་པ་རེད། འདི་ལ་ཚ་བ་དང་ལམ་སང་སྐྱིད་དེ་ཚུར་ཐོན་འོར་དང་ཧ་ཧ་ཧ་རྒྱག་གོ། ཧ་ཧ་ཧ་ལ་ངས་སུ་ལ་གི། ཚང་མ་མཉམ་དུ། ཚང་མ་མཉམ་དུ་རེད། མ་རེད། བུ་མོ་ཚེ་རིང་མཚོ་མོ་ལབ་ར། ཕོ་ས་སེམས་པ་ཤོར་སོང་ལབ་ར། ཨ་ནི། ཧ་ཧ་ཧ་ཅོ་ཤོ་ག་ལབ་རུང་འདི། ཧ་ཧ་དེ་ཀུ་ཅི་ཡན་དེ་ཅོ་ཤོ་ག་ལབ། ཅོ་ཤོ་ག་ལབ་རེད། ཤོ་ག་ལབ་གི་མ་རེད། ཅོ་ཤོ་ག་ལབ་རེད། ཅོ་ཤོ་ག་ཁྲི་ཅིག་གིན་ལི་ར། ཀྱེ་ཡིན་མ་ལ་མ་ཤི། ཡང་ཡང་ཀྱེ། བུ་མོ་ཚེ་རིང་མཚོ་མོ། ཕོ་ས་སེམས་པ་ཤོར་སོང་། ཧ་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 ཧ། ཧེ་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 ཧེ། དེ་ལྟ་སེ་གོ་ཚོད་རེད་ཤག་ལྟ་སེ་རེད་ཤག་ང་ཚོ་ད་ལྟ་རིལ་བཟོས་ས་ཡིན། རིལ་བཟོས་ས་རེད། ཁོ་ཚོ་དེ་ལྟ་སེ་རེད། ད་ང་ཚོ་བམ་པར་རྩེ་ལ་ཁོང་ཚོ་ལྟ་ཞིམ་པ་རྩེ་ད་ང་ཚོ་དེ་བམ་པར་རྩེ་རེད། ཅོ་ལོ་ན་ག་རེ་ཙེ། བམ་པར། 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 ཝེ་བམ་པར་ཡིན་ཟེར་མ་ད་བམ་པར། བམ་པར། བམ་པར་ཅོ་ལེ། བམ་པར་ཟེར་བམ་པར། ང་ཟེར་ད་ཤི། ང་ཚོ་དེ་རིལ་སི་ད་ཚང་མ་བཟོས་ས་ད་དེ་བམ་པར་ཟེར་ཡིན། བམ་པར་ཟེར་ཡིན་ད། ད་ཁོང་ཚོ་དེ་གུ་རུབ་ལོགས་ཀ་རེད་ཤག་ཁྱེད་ཚོ་ཁོང་ཚོ་ག་རེ་ཟེར་གྱི་ཡོད་ན། ཁྱེད་ཚོ་ག་རེ་ཟེར་གྱི་ཡོད། མེ་རེཇ། ཁོང་ཚོ་མེ་རེཇ་ཅལ་ཅལ་དང་བར་ཁོང་ཚོ་ཅལ་བ་ལ། ཁོང་ཚོ་ཅལ་དང་ང་ཚོ་དེ་བམ་པར་ཟེར་ཡིན། ལིང་ག་བཏང་དེ་ཤ་ད་ལིང་ག་བཏང་ཚེ་སྐྱིད་པོ་དང་། ད་ན་པིང་ཀའི་ར་ཤི་ལེ་གུ་རེ་ཤི་ད་ད། ཕག་དེ། ཞེ་ལ་སུ་དེ་རེད། ད་ཕ་ག་ཅལ་ཟེར་ཡོད་ང་ཚོ་ཌལ་རེད། ཁོང་ཚོ་ཕ་ག་མེ་རེཇ། ཨ་ནི་ཨ་དཀོན་མཆོག་རེད། ག་འདྲས་འདུག་ཚོར་བ་ག་འདྲས་འདུག་ཚོར་བ་དཔེ་སྐྱིད་པོ་འདུག་ད་ག་ཞིག་ར་སྙིང་རྗེ་གསུམ་ལ་དོན་ད་དེ་རིང་པིང་ཀ་ཚང་མ་ལ་ཚོར་བ་ད་ག་ཚ་བ་ཚ་བ་འདུག་ཚོར་བ་ད་ག་ཞིག་ར་ཚོར་བ་དཔེ་སྐྱིད་པོ་འདུག་དཔེ་སྐྱིད་ཡ། ཨ་མ་ལགས་ཡ། ཚོར་བ་ག་འདྲས་འདུག་ཨ་མ་ལགས། དཔེ་སྐྱིད་པོ་འདུག་པིང་ཀ་ཚང་མ་འཛོམས་སོང་ད་དེ། ཚང་མ་ཡག་པོ་འདུག་འདུག་ཁྱི་ལེ། ང་སང་ཡིན་ཟ་ཟ་དེ་བ་ད་རང་ཤ། ངའི་ཚ་བོ་འདུག་སྟེ། ཁོང་ཚོ་ཏིན་པ་ད་ཙེ་དེ་ཤ། ཁོང་ཚོ་དེ་མེ་རེ་སི་འདུག་ང་ཚོ་དེ་འཇམ་གླིང་ཁུ་སིམ་ག་སྙིང་རྗེ་བམ་པར། ད་དེ་བི་ལོག་གར་ཅིག་ལས་བྱེད་དེ། ཝེ་ཁྱོད་བི་ལོག་མིང་ག་རེ། ཨོ་ངའི་ང་ཅི་འདི་འདི་རེད་ག་རེ་ཟ། ཊེ་རེ་ཝེལ་ཝིད་དཀོན་མཆོག་རེད། ཡིན་ནའི་འདི་མཚམས་མཚམས་ཚེ་སང་དུས་ས་མ་ཤེས་ཡོད་མ་རེད། ང་དེ་ཨིན་དེ་ཅི་ནི། འདི་སུ་བ་ཞེས་ནས་ཡིན་ནའི་དེ་རིང་ཞེས་ཀྱི་ཅིག་ཆགས་ཞེས་ཅིག་ཆགས་ལ། ཨ་ལི་རོ། ཞེས་ན་འགྲིག་ས་རེད་དེ་རིང་། འདི་ཁོ་རང་ཚོ་དེ་ལ་ཡང་ཉམ་ཆུང་འདི་ཟེར་གི་ཤག་ག་དུས་ལི་རེད་ད་འདི་ག་དུས་ལི་རེད། འདི་ལི་རེད་ད་དེ་རིང་འོ་ན་རང་ལི་རེད་ད་རི་ལིས་ཆགས་རེད། དེ་རིང་འོ་ན་རང་རི་ལིས་ཆགས་རེད་འདི། འདི་སིམ་པལ་རེད་ད་འདི། དེ་འདི་ཉམ་ཆུང་རེད། ཊེ་རེ་ཝེལ་དཀོན་མཆོག་is back རེད། རེད་རེད། ལ་ཀི། ལ་ཀི་ཅེ་ལི་མ་སྟ་ཀེམ་ར་ན། ཨོའི་ཛང་མ། ཕླེང་ཀིས་ཀོ་ཕླེང་ཀིས། ཕླེང་ཀིས། ཨོ་སྙིང་རྗེ་ལ། ཨོ་ད་དེ་སྒྲོན་གསལ་ལས་སོ་ད་ཤི་ནི། སྒྲོན་གསལ། ལེཊ་ག་ཅི་ཆགས། ལེཊ། ཨོ་ལེཊ་ཅི་ད། འདི་འདྲ་ནི་ཡོད་མ་རེད། པོ་ཏི་ཞུ་གི། ཨ་ལེ། ཞེས་རོ་བཏང་གཅིག་བྱེད་ན་མ་ཤེས་ཞེས་པ་ཚང་མ་བཏང་ཆོག་གོ། ང་ཐེངས་དང་པོ་ལས་དེ་ལ་ཨོ་སི་ལ་ཀྱིའོ་དེ་ལ། འདི་འདུག་ཏག་མ་བྱེད་ཏག་མ་བྱེད་ཏག་མ་བྱེད། གུ་རུབ་གསུམ་འདུག་ད་ཟིན། ཏག་མ་བྱེད་མི་འདུག་ཞེས་རོ་བཏང་ཨ་འདྲ་ཕྱིན་ད་རེད། ད་ཞོག་ལོ་རུ་འཇོག་ཞིག་ལངས་ཏེ་ཡ་ང་ཚོ་ད་སིང་གི་ཉོབ་ཏོ་རེད་ཤི་ཚང་མ། ད་སིང་གི་ཉོབ་ཏོ་རེད་ཤི། དེ་བ་ལ་བ་ཆོས་ཅན་འདྲ་བོ་དེ་ལས་ཅི་མི་འདུག་ང་ཚོར་སྐོར་ར་བཀྲ་དེ་ཡ། དེ་ཅི་ཅི་སྐོར་ར། གཅིག་ར་བས་ཨོ་སི་རེད་དང་པོ་ཆུང་ཨོ་ནི་གེ་མོ་རེད་ཤི། རྒན་ལགས་རྒན་ལགས་ཐབས་ཙམ། फ्रेंच फ्राइज दे दे और सब्जी बन गया। ये क्या है? ये मिक्स वेज है। अच्छा, ये मिक्स वेज। मिक्स करेंगे इसको अभी। अच्छा, मिक्स करेंगे। ये? ये तो चिकन फ्राई करेंगे इसको। अच्छा, मतलब चिकन फ्राई है इसका। ये मटन करी है सर। दाल है। अच्छा, ये दाल है, ये दाल। और ये? Mutton. Mutton curry दे दो। और वो क्या है? ये चावल। हाँ, ले, जेरिश। ནི་སྒྲོན་གསལ་དེ་ལེཊ་པེ་ལེས་ད་ལྟ་ཅི། ལོ་ཡན་དུ་ཡུ་ཊུབ་ནང་། ང་ཚོ་ཏི་སེ་ཡིན་ད་ར་ཉོབ་སྟེ་ཅེ་ད་སེམས་ཡ། འདི་གུ་རུབ་ཅིག་འདུག་ད་སེ་ངེ་ར། འདི་བི་གུ་རུབ་ཅིག་འདུག་ད་སེ་ངེ། འདི་ཆུ། ག་རེ་ཕ་རེན་ཆི་ཕ་རའིས། ཧུ་གའོ་ཧུ་གའོ་ཡེ། ཧུ་ཏྲ། ཨིན་ཙི་ཁེ་ཙི། ཁ་ཆུ་གེ། ག་རེ་འདི་ག་རེ། ཚོན་ཁྲ། ཚོན་ཁྲ་རེད། ཚོན་ཁྲ་ཁ་ཆུ་གེ་ཁྱོད་ཚོ། ཚོན་ཁྲ་མི་སང་རྩེད་མོ་བྱེད། འདི་པར་ཊི་བཏང་ས་ཡག་པོ་རེད་ད་འདི་ལ། མི་མང་པོ་པར་ཊི་བཏང་ག་སླེབས་རེད། ད་འདི་འདྲ་འགྲོ་རེད། དེ་ས་ཆ་དཔེ་སྐྱིད་པོ་ཡོད་རེད། ད་མེག་ལོར་མི་དེ་ངས་ད་ཕལ་ཆེར་ཧ་གོ་གོ་རེད། ད་འདི་པར་ཊི་བཏང་ས་དེ་ར། སྐྱིད་པོ་ཡོད་རེད་འདི་པར་ཊི་བཏང་། དཀོན་མཆོག་རྒྱལ་མཚན་ཤོར་ཐོབ། ཨོ་ད་ང་སྒོར་མོ་3000་ནང་ལ་ཤོར་སོང་། ད་འདི་ན་སུ་རེད། ཐོབ་མཁན་སུ་རེད་ད། སུ་ཐོབ་ཡོད། ཁོ་རང་ཡིན་ས་རེད་ཐོབ་མཁན། ཤོར་སེ། 200རོ། 200རོ། ཁོང་སི་དེ་འགྲོ་དེ་ཤི་ཐас། ཨ་ཅོ་ཤོ་ལ་ཅན་དེ་དེ་དེ་ཤ། ང་ཚོ་དེ་མེ་རིས། ད་ལྟ་འགྲོ་དེ་ཤི། མི་ཁ་ཤས་དེ་བེད་ད་ར་སིན་འཐོར་དེ་ཤི་དེ། ག་རེ་གཏོང་ཡིན། ག་རེ་གཏོང་ཡིན། ར་སི་དེ་ད་ད་འཐོར་དེ་ཤི། ཟམ་ཟམ་གཏོང་ཡིན། ཨེག་ཊིང་འདི་ཡོད་དེ་ཡ་གཏོང་ཡ་ག་ཅེ་ཨེག་ཊིང་། ཝེ་ག་རེ་ཁྱེར་འགྲོ་གོར། ཡ་མགྱོགས། ཡ་ཁ་ཟས་རེད་ཤག་ད་ཁྱི་ས་སུ་མོ། ཁ་ཟས་ཚང་མ་མ་གཏོར་ས། ད་ཟ་བྱོས་ད་སུ་མོ། ཟ་བྱོས་ད། ཡ་ཉི་འདུག་ད་དེ་ཁ་ལག་རེ་ཌི་ཡིན་ལ་ས་གནམ་ཡེ་ར་ཆར་པ་རྒྱག་རོགས་རྒྱག་རོགས་བྱེད་ཀྱི་འདུག་གནམ་རྒྱག་གི་འདུག་ད་ཏིས་ཏིས་རྒྱག་གི་འདུག་ར། ད་ཁ་ལག་ཟ་ཡིན། ཁོང་ཚོ་ནི་ད་ལྟ་ཟམ་ཆེན་ནི་ད་སི་ལ་བེད་དེ་རེད་བི་ཟི་རེད། མ་ཟ་ན་ཆར་པ་རྒྱག་སར་འདུག་ད། ཨོ། འདི་ན་ག་རེ། ང་ཚོ་བུ་མོ་མཛེས་མ་སླེབས་འདུག་དེ་སློབ་གྲྭ་ནས། ག་དུས་སླེབས། གསུམ་པ་སླེབས་པས་གྲོགས་ཏོ་སེ། ད་ཁ་ལག་རེ་ཌི་ལོ། ཤ་རེད་ཤ་འདི་བེ་ཤ། འདི་ར་ཇ་མ་འདི་དག་བདེ་སྐྱིད། བདེ་སྐྱིད། ཅེ་ནལ་མིང་ག་རེ་ལ། མོ་གདོང་པ་གཏིང་མ་རེད་ཡུ་ཊུབ་ལ། ཁོང་ཚོ་ཁ་ལག་ཟ་ས་ར་རང་འཇགས་རེད་ཤག་དེ་མི་ད་ཡང་འདི་རེད་ཤག་ད་སྒོ་ནས་འགོ་ཚུགས་ས་ཁོང་ཚོ་ཁ་ལག་ཟ་ས་བ་ད། འདི་ང་ཚོ་འདི་ཆ་སེ་རེད། ཆ་སེ་རེད་ཆ། སོ་མོ་ལ། སོ་མོ་གཅིག་ལ་ད། དེ་ལས་གསོལ་ཇ་མངར་མོ་ཉག་པ་རུ་ཞིག་བཏང་ཡ་རེད་ཤག་ད་ཚང་མ་ལ། ཚང་མ་བེད་ཁོ་ར་དེ་ཚང་མ་དེ་ཀ་ལ་ཁ་དེ་སོ་མོ་དེ་ཡང་ཚ་ཡག་པོ་ཆགས། ཨོ་དེ་ཆ། ཆ་ཚར་སོ་ད་དེ། བཀྲ་ཤིས་ཀྱི་དང་བཀྲ་ཤིས་ཀྱི་དང་བཀྲ་ཤིས་ཀྱི། ཆ་དེ་དེ་ཚར། ཆ་ཟ་ད་དེ་མི་འདུག་ར་ད་འདྲ་ཆ་ཌའི་རེག་ལུ་བྱས། ཆ་ཐམ་ཟག་མ་ར། ཟག་མ་ཟག་མ་ཟག་མ། དཀོན་མཆོག་རྒྱལ་མཚན་ཆ་ཡ་ལ། རེ་བ་ནག་ཆུང་རྒྱབ་ལ་ཡོད། རེ་བ་ནག་ཆུང་མདུན་ལ་ཡོད། ཞབས་བྲོ་ལེ་མོ་གཡས་ལ་འཁོར་སེ་འཁོར་འཁོར། འོག་བྲོ་ལེ་མོ་གཡོན་ལ་ཁྲིད་སེ་ཁྲིད་ཁྲིད། མཐོ་ནས་རྫ་རི་མཐོ་དེ་ལ་གང་གི་རེ་བུ་ཀ་ཏ་ཧོ་མ་ཅན་ནང་འགྲོ་ལམ། ཟེར། འབྲི་དགའ་བདེ་ཆང་ལ་བརྟེན་ནས་ཡོད་དུས་པའི་པང་དུ་ཞུགས་སོང་། ཅི་འདོད་བདེ་སོང་ནམ་ཅི་དང་། སྒོ་ཆེན་ངོ་སུམ་པ་གྲོལ་བའི་ས་རུ་ཆུ་བཀོད་པ་འདི་དང་། ལོ་ཡང་ད་ཞེས་པ་འདི། ལོ་ཡང་ད་ཞེས་པ་འདི། གཙང་གི་མཚོ་བུར་ལབ་རང་ནང་ལ་རྒྱལ་བ་ཀརྨ་པ་ཆེ་ན་དགའ་བ་ལ། གཙང་གི་མཚོ་བུར་ལབ་རང་ནང་ལ་རྒྱལ་བ་ཀརྨ་པ་ཆེ་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་མྱུར་དུ་མཇལ་བ་ཤོག་གཙང་གི་མཚོ་བུར་ལབ་རང་ནང་ལ་རྒྱལ་བ་ཀརྨ་པ་ཆེ་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་མྱུར་དུ་མཇལ་བ་ཤོག་ མཆོད་རྟེན་སོ་ཁང་ལྗོངས་ཡིན། ཡོབ་མཐུ་མི་མཆོད་རྟེན་སོ་ཁང་ལྗོངས་ཡིན། ད་གར་ས་དེ་ལག་པ་གཅིག་བེས་དེ་ཁོ་གི་ག་རེ། ཤིང་ཏོག་ཨོ་དེ་ཤིང་ཏོག་ས་དེ་ད། དྲི་མི་འདུག་ལག་པ་ཏུ་ཏུ་ཡིན་ལག་པ་པུར་མ་ཤིང་སྐྱོ་གོ་རེ་ཏུ་མིན་པ། རེད། ཨོ། དྲི་མི་ཨ་ལེ་དྲི་མི་འདུག་འོང་ད་ཅི་ང་ཆ་སི་དེ་དྲི་མི་འདུག་ད་ཟ་ཡིན་ཚང་མ་ཟ་བ་རོ། ད་ང་ཡི་ང་ཡི་ཟ་འགྲོ་ང་ར་མ་སི་ལས་ཆོ། དཀོན་མཆོག་རྒྱལ་མཚན། ག་ལེ་ག་ལེ། ཡའི་ཀྱོག་ཀྱོག་ས་དེ་ཤིན་རེ་ག་འདྲ་རེད། ཐོབ་པའི་ས་རེད། ཐོབ་ཐོབ་སོང་། Bye bye. Bye bye. ད་ཚར་སོང་། ད་ང་ཚོ་དེ་པིག་ནིག་དང་ད་ཟས་གཞས་འཁྲབ་ཚང་མ་བྱེད་ས་ཡིན། ད་ལོག་འགྲོ་ཡ་ཡིན། དེ་ཇོ་བོ་ལྷུན་གྲུབ་ཀློ་ཟིང་བྱེད་དེ་ཧ་ཡང་ཆེན་པོ་གོ་འགྲོ་སྤྲུལ་དེ། ཇོ་བོ་ལྷུན་གྲུབ། ཇོ་གི་ལྷུན་གྲུབ། ཧ་ཡ་ད་ཀློ་ཟིང་རེད། ད་ངའི་ཀ་ལ་འདི་སྤྲུལ་བཞག་ན་མ་ཤེས་གོ། ལོ་རྒན་ཤོས་དེ་བྱས་ཆུང་བ་འདི་ཚོ་བྱེད་ཀྱི་མི་འདུག་ལོ་རྒན་ཤོས་གསུམ་དེ་བྱེད་ཀྱི་རེད། གཞན་པ་བྱེད་ཀྱི་མི་འདུག་དེ་ཙང་ལ་ལོ་རྒན་ཤོས་གསུམ་རེད་དེ། གཅིག་ཤོས་ཨའུ་འབྲུག་གི་བྱེད་ར། གཅིག་ཇོ་གི་ལྷུན་གྲུབ་བྱེད་ར། གཅིག་ཅོ་ཤོ་བ། ཁོ་ཚོ་གསུམ་རེད་ཤག་ད་ཧ་ཡང་འགྲོ་ངེས། གཞོན་གཞོན་ཚང་མ་བསྡད་དེ་ཤི་རྒྱབ་ལོགས་ལ། ཤོག་འགྲིག་རེད་མ། དངོས་འབྲེལ་དང་པོ་སྤྲོད་དགོས་མ་རེད་ཤོག་ད་ལོག་འགྲོ་ཡ་ཡིན། ད་དེ་ད་པེ་ཀིང་བྱེད་འདུག་ཚང་མ། ད་ཧ་ཡང་དུ་གཙང་མ་བཟོས། ཚང་མ་བཀྲུས་བྱེད་དེ་ཤག་ཨ་ནི་ལོག་འགྲོ་ཡ་ཡིན། ཨ་ནི་སྤྲོ་བོ་བྱུང་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་ད་རིང་ཉི་མ་དེ་སྐྱིད་པོ་བྱུང་སོང་། ཨ་ཡ་ཡ་ཚང་མ་ལོ་བཱའི་བཱའི། ནེག་སི་ཊི་བརྙན་ཐུང་ནང་ལ།